སྐུའི་བླ་གཟའ་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་གུས་ནས་ཁྱེད་རྣམ་པར་གོང་ས་མཆོག་གི་བཀའ་སློབ། ཕྱི་ལོ་1992ཟླ་དང་པོའི་ཚེས་17ཉིན་ཀོ་ལི་གྷལ་དོན་ལྡན་གླིང་དུ་གཞིས་སྒར་སེར་སྐྱ་མང་ཚོགས་ལ་བརྩེ་བའི་བཀའ་སློབ་ཞེས་པ་དེ་སྙན་སྒྲོན་ཞུ་གི་ཡིན། མ་འོངས་པའི་བདག་པོ་དང་གནའ་དེང་གི་ཤེས་ཡོན། ངོས་ནས་རྟག་ཏུ་བརྗོད་པ་བཞིན་སློབ་གྲྭ་ཁག་ཏུ་ཡོད་པའི་ཕྲུ་གུ་དེ་དག་མ་འོངས་པའི་རང་དབང་རྩོད་ལེན་བྱེད་མཁན་དང་། རང་དབང་ལག་ཏུ་སོན་ཆེད། རང་དབང་ལོངས་སུ་སྤྱོད་མཁན་རྣམས་ཡིན་པས། ཤེས་ཡོན་སློབ་སྦྱོང་ཐོག་ཧུར་བརྩོན་བྱ་རྒྱུ་གལ་གནད་ཤིན་ཏུ་ཆེ། དེ་ཡང་སོ་སོའི་མི་རིགས་ཀྱི་ཤེས་ཡོན་ཡོད་པའི་ཐོག་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོང་བའི་འབད་བརྩོན་བྱ་རྒྱུ་གལ་ཆེན་པོ་ཡིན། དེས་ན་ཕ་མ་དང་དགེ་རྒན། དོ་བདག་ཕྲུ་གུ་རང་ཉིད་བཅས་ནས་འཐུས་ཤོར་མ་སོང་བའི་ཧུར་ཐག་བྱ་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་སྩལ་གནང་འདུག་བཀའ་སློབ་སྙན་སྒྲོན་ཞུས་ཟིན་པ་ཡིན། ཐུགས་རྗེ་གནང་།